ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། སྤྱི་ལོ་1984ཟླ་བ་དང་པོའི་ཚེས་29ཉིན་རྡོར་གདན་དུ་ཕེབས་ནས་སྐྱབས་བཅོལ་རྣམས་ལ་བསྩལ་བའི་བཀའ་སློབ། མི་རིགས་ཀྱི་ལྟ་སྤྱོད་དང་ནང་ཁུལ་གྱི་ཕན་གྲོགས། བོད་ཁ་བ་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་དོན་བཞིན་བཤད་པ་ལྟར། འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱས་ནས་མ་ཎི་བགྲང་མཁན་ཞིག་ཐོག་ནས་བརྩིས་ན། ཤར་དར་རྩེ་མདོ་ནས་བཟུང་ནུབ་ལ་དྭགས་བར་དང་། བྱང་སོག་པོའི་ས་མཚམས་ནས་ལྷོ་མོན་གྱི་བར། འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱས་ནས་མ་ཎི་བགྲང་མཁན་གཅིག་གྱུར་ཡིན་པས། ང་ཚོ་ཚང་མས་མི་རིགས་ཀྱི་ལྟ་བ་གཅིག་གྱུར་བཟུང་སྟེ་རྡོག་རྩ་གཅིག་ལ་སྒྲིལ་དགོས། ང་རང་ཚོ་ནང་ཁུལ་ལ་རྒྱུ་མཚན་ཆུང་ཆུང་དང་དགོས་པ་འདྲ་མིན་དོན་ལ་འཁྲུག་པ་རྒྱག་རེས་བྱེད་རྒྱུ་མེད། ང་རང་ཚོ་ལུང་པའི་སྤྱི་ཡོངས་ལ་རྒྱ་མིས་དབང་སྒྱུར་བྱས་ནས་བསྡད་ཡོད་པས། དོན་ཆེན་ཞིག་གི་ཐོག་ལ་དོན་ཆུང་དོན་དག་བརྗེད་དུ་འཇུག་དགོས། གཅིག་གིས་གཅིག་ལ་སྐྱོ་རོགས་དང་གཅིག་གིས་གཅིག་ལ་ཕན་གྲོགས་བྱེད་དགོས། ཐུགས་རྗེ་གནང་།